བུད་མེད་ལ་དཀའ་ངལ་མང་པོ་ཅིག་འཕྲད་དུས་ག་ལ་ཨ་ནི་རང་བཞིན་གྱིས་ད་ང་ད་ལྟ་དེ་ལ་གོ་གནས་དེ་ལ་སླེབས་ལ་མ་འོངས་པ་ལ་ཁོང་ཚོ་སླེབས་པའི་མིག་དཔེ་ཅིག་སྟོན་ཡས་འདུག་ཨ་བསམ་ཡས་ཤིག་ལ། ང་གལ་སྲིད་མུ་མཐུད་ནས་བསྡད་པ་ཡིན་ན་སླེབས་ས་ཅིག་ལ་སླེབས་ཀྱི་འདུག་ཨ་ལབ་ཡས་ཤིག་ལ། ཚུལ་གྱི་ཞབས་ཕྱི་ཞུ་ས་དེ་མི་རེ་ཟུང་གིས་འགྲིག་མ་འགྲིག་དེ་ལ་འགྲོ་གི་མ་རེད། ང་ཚོའི་ཞབས་ཕྱི་ཞུ་ས་འདི་རྒྱལ་བ་རིན་པོ་ཆེ་གཙོས་པའི་བོད་མི་སྒྲིག་འཛུགས་རེད། བོད་མི་རྒྱ་ཆེ་ས་ནས་བཤད་ན་བོད་མི་ས་ཡ་6་ལས་ཀ་བྱེད་ནས་འགྲོ་ཡ་རེད་མ་གཞི་གཞན་པ་དེ་ཕར་བཞག་ཁྲིམས་དང་སྒྲིག་གཞི་ཟུར་ལ་བཞག་ཨེ་འདྲ་བྱས་ནས་ལས་ཀ་བྱེད་ས་ཡོད་མ་རེད། བཙན་བྱོལ་གྱི་དམངས་གཙོ་སྒྲིག་འཛུགས་འདི་ཧྲ་ཐག་ཐག་བཟོ་ཡ་དེ་ང་ཚོ་ཚང་མའི་ལས་འགན་རེད། དེ་ད་ཚང་མ་གི་སྒྲིག་འཛུགས་འདི་གལ་ཆེན་པོ་ཡིན་པ་དེ་རྟག་པར་ཞིག་སེམས་ནང་བཅངས་དགོས་རེད་བསམ་གྱི་འདུག་ལགས། དགེ་བཤེས་དབང་མོ་ལགས་ནས་བོད་ཀྱི་ལོ་རྒྱུས་ནང་བོད་མིའི་སྒྲིག་འཛུགས་སམ་བོད་གཞུང་མང་གཙོ་ལམ་ལུགས་བསྒྱུར་རྗེས་ཆེས་མཐོའི་ཁྲིམས་ཞིབ་ཁང་གི་བུད་མེད་ཁྲིམས་ཞིབ་པ་ཆེ་བ་ཐོག་མ་དེ་ཆགས་ཀྱི་ཡོད་པ་དང་། ཁོང་ནི་འདས་པའི་ལོ་ངོ་30་ཉེ་བར་བོད་མིའི་སྒྲིག་འཛུགས་ནང་ཐེག་པ་རིམ་འཛེགས་ཀྱི་ཞབས་ཞུ་བསྒྲུབས་ཏེ་ཕྱི་ལོ་2025་ལོ་ཟླ་བ་3་པའི་ཚེས་29་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་མང་མོས་ཐོག་ཁྲིམས་ཞིབ་པ་ཆེ་བར་འོས་འདེམས་གནང་ཡོད་ལ། ཟླ་4་པའི་ཚེས་4་ཉིན་ཁྲིམས་ཞིབ་པ་ཆེ་བའི་ལས་ཁུར་དམ་འབུལ་ཞུས་ཏེ་ལས་ཁུར་དངོས་སུ་དབུ་འཛུགས་ཞུས་ཡོད་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་ལགས་ནི་ཕྱི་ལོ་1972་ཟླ་བ་3་པའི་ཚེས་1་ཉིན་སྦིར་ནང་ཆེན་གཞིས་ཆགས་སུ་འཁྲུངས་ཤིང་། ཁོང་གི་ཕ་མ་གཙོས་པའི་སྤུན་མཆེད་རྣམས་རྒྱ་ནག་གིས་བོད་བཙན་བཟུང་བྱེད་འགོ་ཚུགས་རྗེས་ཕྱི་ལོ་1958་ཙམ་ནས་བྲོས་བྱོལ་ལ་ཕེབས་འགོ་བཙུགས་འདུག། ཕ་མ་དེ་ཚོ་སྔོན་མ་58་ལོ་ལ་བོད་ནས་ཚུར་གོམ་པ་བརྒྱབ་ནས་ད་རྒྱ་མིའི་ཆུ་གཏོར་བརྒྱབ་ནས་བྲོས་སླེབས་ར་ཟེར་དུས་འདི་ག་ལ་ལམ་ཁ་ལ་ལོ་3་ཅིག་འགོར་རེད་ལབ་ཀྱི་འདུག། ལོ་3་ཅིག་འགོར་ནས་1958་ལོ་ཕ་ནས་ཚུར་བྲོས་སླེབས་ནས་1961་ལོ་ལ་ལ་དྭགས་ལ་འབྱོར་རེད་ལ། ད་ང་རང་གོ་ཡ་རེད་ད། ཨེ་འདྲ་འགྲོ་གསུང་གི་འདུག་ཨ། དེ་ནས་འདྲ་གསུང་དུས་ག་ལ་ཕ་མ་དང་དེ་སྐབས་སུ་ང་ཚོ་གི་ཨ་ཁུ་དང་མང་པོ་ཡོད་རེད་ད། ཨ་མྱེས་མང་པོ་ཡོད་ར། དེ་ཚོ་ཚང་མ་གི་དང་པོ་ཁོ་རང་ནས་དམིགས་ཡུལ་ནང་ལོགས་ལ་ད་རྒྱལ་བ་རིན་པོ་ཆེ་ག་པར་བཞུགས་ཡོད་རེད། དེ་ལས་ལྷག་ང་ཚོ་འགྲོ་ས་ཡོད་མ་རེད། སྐྱབས་བཅོལ་ས་རྒྱལ་བ་རིན་པོ་ཆེ་དང་བོད་གཞུང་མ་ཤེས་ཡོད་མ་རེད་ལབ་ནས་ཁོ་རང་སེམས་ངན་ནས་ཁོ་ལ་སེམས་པ་ན་སེམས་ཐག་འདྲ་བོ་བཅད་འདུག་ཨ། སེམས་ཐག་བཅད་དུས་ཨ་དེ་ནས་མར་ཀུ་ལུ་ལ་ག་རེ་མ་ན་ལི་དེ་བ་ལ་ཀུ་ལུ་རྒྱུག་ནས་ཡུན་རིང་པོ་བསྡད་ཡིན་ས་རེད། དེ་ནས་ཚུར་བྱས་ཅོན་ཏ་ར་གཞིས་ཆགས་བྱས། རྒྱ་གར་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་ཕྲུག་རྣམས་ལ་སློབ་གྲྭ་ལོགས་སུ་གསར་འཛུགས་གནང་ཡོད་པ་ལྟར། ཡེ་ཤེས་དབང་མོ་ལགས་ཀྱང་ཐོག་མར་ཅོན་ཏ་ར་དང་སྤོན་ཊ་ལ་ཨོས་མ་སུ་རི་གཏན་སློབ་ཏུ་སློབ་གཉེར་གནང་རྒྱུའི་གོ་སྐབས་བྱུང་འདུག། འཛིན་གྲྭ་12་ཐོན། ཨ་ནི་བརྒྱ་ཆ་གང་ལ་གང་འཚམ་སླེབས་བྱས་ནས་ཤེས་རིག་གི་ང་ཚོ་ད་ལྟ་སློབ་ཡོན་དེ་རག་རེད། ཤེས་རིག་སློབ་ཡོན་རག་དུས་བ་ལ་ནི་German Aid to Tibetan དེ་ལོ་རྟག་པར་ཞིག་རྒྱ་གར་ནང་ལོགས་ལ་སྤུ་གུ་མང་པོ་ཅིག་ལ་སློབ་ཡོན་སྦྱིན་བདག་གནང་བསྡད་ཀྱི་འདུག་ཨ། དེ་གི་ཅན་དི་ག་ཨ་འདྲ་སྐོར་ར་རྒྱག་དུས་བ་ལ་ཅན་དི་ག་ལ་སླེབས་ཁ་ཐུག་ཁྱེར། ང་གཞན་པ་ཅིག་གིས་རོགས་པ་བྱས་ནས་ད་ཁོང་ཚོ་མཉམ་པོ་ཐུག་ག་འགྲོ་ཡས་ཡིན་ལབ་དུས་ང་མཉམ་དུ་ཡོང་གི་ཡིན་ལབ་ད་འགྲོ་རྒྱུ་རེད། དེ་འགྲོ་དུས་ག་ལ་སྐབས་དེ་དུས་ག་ལ་ཨ་ནི་ཨ་མ་བེ་གར་ད་གཤེགས་ཚར་རེད། ཨ་མ་བེ་གར་གྱིས་ང་མཐོང་བ་དང་ལམ་སང་ད་ང་འཛིན་གྲྭ་དྲུག་པ་ནས་བྱས་ནས་ཁོང་ཚོ་གི་German Aid བ་ལ་ཡོད་དུས་ག་ལམ་སང་ངོ་ཤེས་ས། ལམ་སང་ངོ་ཤེས་དུས་ཁྱེད་རང་ག་པར་ཡོད། ཁྱེད་རང་ག་བྱེད་ཀྱི་ཡོད་ལབ་སོང་། ང་དེ་ཀོ་ལེཇ་འགྲོ་བསྡད་ཡོད། ཨ་ནི་ཤེས་རིག་གི་སི་ཀོ་ལར་ཤིབ་དེ་ད་ལྟ་སློབ་ཡོན་དེ་རག་སོང་ལབ་ནས་ངས་སྐབས་དེ་དུས་ག་ལ་མོ་རང་ལ་ཞུས་ཡིན་པ། ཨ་ནི་མོས་ག་པར་ག་པར་དེ་མ་རེད། ཁྱེད་རང་ང་ཚོའི་སྤུ་གུ་རེད། ཁྱེད་རང་ང་ཚོའི་སྦྱིན་བདག་བྱེད་ཀྱི་ཡིན། ད་རེས་ནས་ང་ཚོའི་ཤེས་རིག་རེ་བ་ང་ཚོས་བྱེད་ཀྱི་ཡིན་ལབ་ནས་ཨ་ནི་German Aid to Tibet གི་བ་ལ་ཚུར་ལེན་རེད། ཨ་ནི་དེ་ནས་ཀོ་ལེཇ་ཐོན། ཨ་ནི་ས་ར་ལ་ཟླ་བ་8་ཅིག་ད་ལྟ་ལས་བྱེད་སྦྱོང་བརྡར་ཁོངས་ལ་དེ་ཞུགས། ཨ་ནི་95་གི་སྤྱི་ཟླ་9་པའི་ཚེས་15་ཡིན་ས་ཡོད། ང་ཚོ་གཞུང་ཞབས་ཁོངས་ལ་གསར་པ་ཞུགས་རེད། སློབ་གྲྭ་ཐོན་རྗེས་ཕྱི་ལོ་1994་ལོར་པན་ཇབ་གཙུག་ལག་སློབ་གཉེར་ཁང་ནས་ཚན་རིག་སྡེ་ཚན་ཁོངས་རིག་གནས་རབ་འབྱམས་པའི་སློབ་མཐར་སོན་ཞིང་། ཕྱི་ལོ་1994་ལོ་ནས་ས་རཱ་མཐོ་སློབ་ལས་བྱེད་སྦྱོང་བརྡར་ཁང་དུ་ལས་བྱེད་གསར་ཞུགས་སྦྱོང་བརྡར་ཟླ་གྲངས་8་གནང་ནས་ཕྱི་ལོ་1995་ཟླ་བ་9་པའི་ཚེས་18་ཉིན་གཞུང་ཞབས་ནང་གསར་ཞུགས་གནང་འདུག། དེ་ཀོ་ལེཇ་ཐོན་ཨེ་འདྲ་བྱེད་དུས་ང་ཚོ་མེ་ནེཇ་མེན་ཊི་ཀོར་སི་འདྲ་བོ་ཅིག་བྱས་དེར། ཨ་ནི་དེ་ང་ཚོའི་ངེད་ཀྱི་ད་ལྟ་ཀ་ཛིན་བྷ་ར་དར་ཅིག་ད་ལྟ་ད་སྤུན་ཀྱག་ར་སྤུན་ཀྱག་ཅིག་ད་ལྟ་ལོ་ཊི་སི་གི་དེར་རྒན་ལགས་གནང་བསྡད་ཡོད་རེད། ལོ་ཊི་སི་རྒན་ལགས་གནང་དུས་ག་ལ་ཁོ་རང་གི་སྐབས་དེ་དུས་ག་ལ་དེ་དུས་ག་ལ་ང་ཚོའི་ད་ལྟ་ནང་བཞིན་གནས་ཚུལ་ཆ་ཚང་ཤེས་ཀྱི་ཡོད་མ་རེད། ག་རེ་ཐོན་པ་དེ་ཚགས་པར་བོད་ཡིག་ཚགས་པར་དེ་ཚོ་ང་ཚོ་ལ་ཞུ་སླེབས་ཀྱི་ཡོད་མ་རེད། ག་རེ་ཐོན་ཞེ་དྲག་ཞེ་དྲག་མགོ་ཚོས་ཀྱི་ཡོད་མ་རེད། སྐབས་དེ་དུས་ཁོ་རང་གི་ཚགས་པར་ནང་ལ་གཞུང་ཞབས་ཀྱི་ས་མིག་སྟོང་པ་ཡོད་རྒྱུ་དེ་འདྲ་མཐོང་འདུག་ཨ་ནི་ཁོས་གིས་ད་ངའི་ཚབ་བྱས་ནས་སྙན་ཞུ་བརྒྱབ། ཨ་ནི་ཆ་ཚང་ཁོ་རང་བྱས་རེད། ཨ་ནི་རྗེས་ལ་ང་གཉིས་འབྲེལ་བ་བྱུང་། ང་ཡ་གུང་སེང་སླེབས་པ་ཁ་ཐུག་ཁྱེད་ན་གཅིག་གིས་ལབ་དུས་ག་ལ་ད་ཁོ་རང་གིས་ཕོམ་ཤོག་ཚང་མ་བརྒྱངས་ཡོད། ད་ཁྱོད་རང་ཡིག་ཚད་བཏང་ཡ་གཅིག་པོ་ཡིན་འགྲོ་ཨེ་འདྲ་འགྲོ་ཅིག་ལབ་ཡ་ཏིས་དྲན་གྱི་འདུག་ར། ཨ་ནི་དེ་ནས་ཡིག་ཚད་བཏང་རེད། ཡིག་ཚད་བཏང་དུས་ག་ལ་ཚུད་རེད། ཚུད་དུས་ག་ལ་ཨ་ནི་དེ་ནས་གཞུང་ཞབས་དེ་འདྲའི་ཆགས་རེད། གཞུང་ཞབས་ཁོངས་སུ་འཛུལ་ཞུགས་གནང་རྒྱུའི་སེམས་འགུལ་དང་ལམ་སྟོན་གནང་མཁན་གཙོ་བོ་ཁོང་གི་ཕ་མ་སྤུན་མཆེད་རྣམ་པ་རེད་འདུག་ལ། དེ་ཡང་ཁོང་གི་ཕ་མ་གཉིས་རྒྱ་གར་ས་ཐོག་ཏུ་འབྱོར་བ་དང་སྐྱབས་བཅོལ་ས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་གཞུང་མ་གཏོགས་མེད་པས། དེའི་ནང་ཞབས་ཞུ་བསྒྲུབ་རྒྱུ་ཁོང་ལ་སྐུལ་འདེད་གནང་འདུག། ད་ཕ་མ་རང་གི་ད་ལམ་སྟོན་དང་དེ་འདྲའི་འོག་ནས་ད་བོད་གཞུང་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་ལས་ལྷག་ཡོད་མ་རེད། ཨེ་འདྲས་གང་ཅི་ནས་དེ་སྤུ་གུ་སློབ་གྲྭ་འགྲོ་སློབ་གྲྭ་ཐོན་ཨེ་ནི་རང་བཞིན་གྱིས་ད་ལམ་ཁ་ཅིག་ཨེ་འདྲས་འགྲོ་ཅིག་ཆ་འཇོག་འགྲོ་ཞིག་རེད་ད། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ཁོངས་སུ་འཛུལ་ཞུགས་གནང་རྗེས་ཐོག་མར་བདེ་སྲུང་ལས་ཁུངས་ཀྱི་བོད་གནས་ཉམས་ཞིབ་ཁང་དང་འཕྲོད་བསྟེན་ལས་ཁུངས་སུ་ཞབས་ཞུ་བསྒྲུབས་ཤིང་། ཕྱི་ལོ་2008་ལོར་ཨ་རིའི་ཧྥུལ་བྷྲའིཊ་སློབ་ཡོན་ཁོངས་University of Massachusetts་དུ་སློབ་སྦྱོང་གནང་བར་ཕེབས་འདུག་ལ། སློབ་སྦྱོང་གྲུབ་རྗེས་མུ་མཐུད་བོད་མིའི་སྒྲིག་འཛུགས་ནང་བཀའ་དྲུང་ཡིག་ཚང་དང་ཕྱི་དྲིལ་ལས་ཁུངས་སུ་ཞབས་ཞུ་བསྒྲུབས། ཕྱི་ལོ་2016་ལོར་བོད་ཀྱི་སྨན་རྩིས་ཁང་དབུ་བརྙེས་ཏེ་ལོ་ངོ་100་འཁོར་བའི་དུས་དྲན་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྤྱི་ཚོགས་ཁྲོད་འཕྲོད་བསྟེན་ཐོག་འཐུས་ཤོར་ཕྱིན་ཡོད་པའི་སྐོར་བཀའ་སྩལ་ཡོད་ཅིང་། ད་ང་ཚོ་གཞིས་ཆགས་ཁག་ལ་ཕྱིན་པའི་ཁ་ཐུག་ལ་མི་ནད་པ་མང་པོ་ཞེ་པོ་ཅིག་འདུག་ག་ཅིག་སྔོན་འགོག་བྱེད་ཡག་གི་ཐོག་ལ་འཐུས་ཤོར་ཕྱིན་པའི་རྟགས་གསལ་པོ་ཞིག་འདུག་ག་དེ་འཕྲོད་བསྟེན་ལས་ཁུངས་ནས་འཐུས་ཤོར་ཞེ་པོ་ཕྱིན་པའི་བཟོ་འདྲ་ཞིག་འདུག་འོ་ན་སྨན་རྩིས་ཁང་གི་བོད་སྨན་གྱི་སྡེ་ཚན་ཁོངས་ནས་འཐུས་ཤོར་ཕྱིན་པའི་བཟོ་ལྟ་འདུག་ག་ད་དེ་ཚོའི་གྲས་དེ་ང་ཚོ་དེ་འདྲ་ཆགས་པོ་རུ་བྱས། གཅིག་པས་རྒྱས་རྒྱས་སྤྲོས་སྤྲོས་རུ་བྱས། ངོ་ཐོག་ས་གནས་ས་ཐོག་ལ་ནད་པ་དབུལ་ཕོངས་སྐྱབས་མེད་མགོན་མེད་ལྷག་བསྡད་པ་ཚོའི་གྲས་དེ་ད་ཨ་ནི་ང་ཚོས་དེ་རྒྱབ་མདུན་ངོ་ལྐོག་མ་མཚུངས་པར་ད་མདུན་ལ་འདྲ་ཆགས་པོ་རུ་བྱས། རྒྱབ་ལོགས་ལ་ཡང་ཨ་ནི་འཐུས་ཤོར་ཕྱིན་བསྡད་པ་ཆགས་པ་ཡིན་ན། དངོས་གནས་རང་ཨ་ནི་དེ་ང་ཚོ་འདྲ་ཆགས་པོ་ཞེ་པོ་བྱས་པ་ཡིན་ནའི་གཟི་བརྗིད་ཁོག་སྟོང་ཟེར་དེ་ཆགས་པ་རེད། གཟི་བརྗིད་ལྡན་པར་བྱེད་ག་བྱེད་དགོས་རེད་དེ། ངོ་ཐོག་དེ་ཁོག་སྟོང་ཆགས་པ་ཡིན་ན་ཡག་གི་མི་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཕེབས་རྗེས་འཕྲོད་བསྟེན་ལས་གཞི་ཚགས་ཚུད་གཏོང་སླད་ཡེ་ཤེས་དབང་མོ་ལགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་དུ་ལས་འགན་བཀོད་སྒྲིག་གནང་འདུག། 2016་གི་རྗེས་ལ་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཅིག་ནང་ལོགས་ལ་ང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་ད་ལས་གཞི་ནང་ལོགས་ལ་འཕྲོད་བསྟེན་ལ་ཏོག་ཙམ་ཅིག་ཉམས་ཆག་ཕྱིན་ཤག་ལབ་ནས་བཀའ་སློབ་ཅིག་ཕེབས་རེད། རྣམ་པ་ཚོས་མཁྱེན་གྱི་ཡོད་ན། སྐབས་དེ་དུས་ཨ་ནི་འཕྲོད་བསྟེན་དེའི་སྐབས་སུ་ལ་ཨ་ནི་སྐབས་དེ་དུས་བཀའ་ཤག་གིས་ད་ཁྱེད་རང་འཕྲོད་བསྟེན་ལས་ཁུངས་ཅིག་ལ་ཕར་འགྲོ་ཐུབ་ན་ནི་ཕ་གི་ལ་ཡག་པོ་ཡོད་རེད། ཕ་གི་ལས་ཀ་ད་ལྟ་ད་འཕྲོད་བསྟེན་རེད་ཡ་བསྐྱར་གསོ་བྱེད་ཡ་ལ་ལས་ཀ་མང་པོ་ཡོད་རེད། ཨེ་འདྲ་འདྲ་བོ་ཅིག་བཀའ་གནང་ནས་ང་འཕྲོད་བསྟེན་བཏང་རེད། ཕྱི་ལོ་2018་ཟླ་བ་10་པའི་ཚེས་8་ཉིན་ཁོང་དྲུང་ཡིག་ཆེན་མོར་གནས་སྤར་བྱུང་སྟེ་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེའི་བཀོད་སྒྲིག་དང་། ཕྱི་ལོ་2021་ཟླ་བ་7་པའི་ཚེས་1་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དྲུང་དུ་བཀོད་སྒྲིག་གི་ལས་འགན་བཞེས་རྗེས། ཕྱི་ལོ་2025་ཟླ་བ་3་པའི་ཚེས་29་ཉིན་གྲོས་ཚོགས་ཚོགས་དུས་9་པའི་ལས་ཉིན་12་པའི་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པར་འདེམས་ཐོན་བྱུང་སྟེ། ཆེས་མཐོའི་ཁྲིམས་ཞིབ་ཁང་གི་བུད་མེད་ཁྲིམས་ཞིབ་པ་ཆེས་ཐོག་མ་དེ་ཆགས་ཡོད། སོ་སོ་ལས་ཁུངས་ཀྱི་ལས་ཀ་དེ་འདྲ་བྱེད་དགོས་ཡོད་བྱས། དེ་ག་ནང་སླེབས་དུས་ག་ལ་འགན་ཆ་ཚང་ཅིག་འཁྱེར་དགོས་རེད། དེ་འདྲས་བྱེད་དུས་ག་ལ་ཨ་ནི་ཁ་ཤས་ཨབ་སུ་འདུག་གོ་རེད། ཁ་ཤས་ཨབ་སུ་འདུག་གོ་མ་རེད། ཨ་ནི་ང་ཚོ་སྔོན་མ་ང་དེ་འདྲ་ད་ང་རང་ལས་ཀ་ཧེ་འདྲས་བྱེད་པའི་སྐབས་སུ་ལ་ལས་བྱེད་ཁ་བུ་མོ་ཁ་ཤས་སྙིང་རྗེ་སྤུ་གུ་སྐྱེས་ནས་ཟླ་བ་གཉིས་གསུམ་རྗེས་ལ་གནས་སྤོས་བཏང་མཁན་དེ་འདྲས་བྱུང་ཡོད་རེད། སྐབས་དེ་དུས་ག་ལ་ང་རང་གིས་ཁོང་ཚོ་ལ་བསླབ་བྱ་ག་རེ་རྒྱག་གི་ཡོད་ལབ་ན། ཏིས་སྡུག་རུས་རྒྱབ། ཏིས་སྡུག་རུས་རྒྱབ། དགོངས་པ་མ་ཞུ་ཨ། དགོངས་པ་མ་ཞུ་ཨ་ལབ་དེ་འདྲས་ད་ཨེ་འདྲས་མང་པོ་བྱེད་ཀྱི་ཡོད། ཁ་ཅིག་ན་ན་དེ་གཅིག་དགོངས་པ་ཞུས་ཚར་བའི་རྗེས་ལ་ཨ་ནི་མི་ཚེ་གཅིག་གང་ཟག་གི་ད་ག་རེ་མདུན་ལམ་བརླག་རྒྱུ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཡང་ལས་བྱེད་ཁ་ཤས་སྙིང་རྗེ་ནང་གི་དཀའ་ངལ་ཡོད་རེད། ད་གང་ཡང་སྐྱེས་ནས་གནས་སྤོས་འགྲོ་མ་ཐུབ་པའི་དཀའ་ངལ་དེ་འདྲས་ཡོད་རེད། སྐབས་དེ་དུས་ག་ལ་ད་སོ་སོ་ཕ་མ་རྒན་གོག་བྱས་ཁ་ཤས་ཉལ་ས་ན་ལྷག་བསྡད་རྒྱུ་དེ་ང་རང་ངོ་ཤེས་པ་དེ་འདྲ་ནང་ལ་ཡོད། དེ་ཚོ་ཡང་གནས་སྤོས་ཨེ་འདྲས་འགྲོ་ཨེ་འདྲས་ཅིག་དཀའ་ངལ་འདྲ་བོ་འཕྲད་དུས་ག་ལ་ནི་དགོངས་པ་ཞུ་ཡ་སྐད་ཆ་བཤད་དེ་དེ་སྐབས་སུ་ལ་ཡང་ངེད་ཀྱི་ལས་ཀྱི་དགོངས་པ་མ་ཞུ་ཨ། ཟླ་བ་ཁ་ཤས་ཅིག་ལ་འགྲིག་འགྲོ་གི་རེད། ཟླ་བ་ཁ་ཤས་ཅིག་ལས་ཀ་ཧྲག་ཏག་ཏག་བྱེད་མཁན་ཤ་སྟག་རེད། ད་ཨེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་བུད་མེད་ལ་སྐྱེས་པ་ཕོ་ལ་མ་འཕྲད་ཅིག་བུད་མེད་ལ་དཀའ་ངལ་མང་པོ་ཅིག་འཕྲད་དུས་ག་ལ་ཨ་ནི་རང་བཞིན་གྱིས་ད་ང་ད་ལྟ་དེ་ལ་གོ་གནས་དེ་ལ་སླེབས་ལ་མ་འོངས་པ་ལ་ཁོང་ཚོ་ལ་མིག་དཔེ་ཅིག་སྟོན་ཡས་འདུག་ཨ་བསམ་ཡས་ཤེས་ར། ང་གལ་སྲིད་མུ་མཐུད་ནས་བསྡད་པ་ཡིན་ན་སླེབས་ས་ཅིག་ལ་སླེབས་ཀྱི་འདུག་ཨ་ལབ་ཤེས་ར། འོ་དེ་འདྲས་ཀྱི་ད་མིག་དཔེ་ཅིག་སྟོན་ཐུབ་འདུག་ཨ་བསམ་པའི་ཚོར་བ་དེ་སླེབས་སོང་། དེ་རེད་ཤག་ད་གཙོ་བོ་དེ། ཁྲིམས་ཞིབ་པའི་ལས་ཁུར་དབུ་འཛུགས་གནང་རྗེས་འབྱུང་འགྱུར་ཕྱག་ལས་གནང་ཕྱོགས་ཐད་ལས་འབྲས་དཔང་པོའི་རྒྱབ་མདུན་ངོ་ལྐོག་མེད་པའི་ཐོག་ཕྱག་ལས་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་མ་ཟད། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་དང་བོད་མི་མང་བདེན་དོན་ཆེད་ཕྱག་ལས་གནང་རྒྱུའི་དམ་བཅའ་བརྟན་པོ་ཡོད་པ་གསུང་གི་འདུག། ག་དུས་ནས་པའི་ཁྲིམས་དང་སྒྲིག་གཞི་ག་རེ་ཡོད་པ་དེ་གོང་དུ་བཀུར་ནས་ཨ་ནི་བ་གང་མཐོ་ས་ཡིན་ན་རེད། བ་དམའ་ས་ཡིན་ན་རེད། ཚང་མ་ལྟ་སྟངས་གཅིག་པ་གཅིག་རྐྱང་། ཁོ་མཐོ་བ་རེད་ལབ་ནས་ཡང་ལོགས་ཀ་དེ་བྱས་མེད་སྐྱོ་བྱས་ཨ་ནི་ངོ་ལྐོག་རྒྱབ་མདུན་མེད་པ་ག་ཡིན་ནས། སྔོན་མ་ང་ཚོས་ད་ལྟ་སྐབས་དེ་དུས་ག་ལ་སྔོན་མ་ད་ང་ཚོ་འཕྲོད་བསྟེན་དེའི་སྐབས་སུ་རེད། འཕྲོད་བསྟེན་སྐབས་སུ་ལ་ང་ཚོས་ལས་ཀ་བྱེད་དུས་ག་ལ་ལས་བྱེད་20 རྩ་གྲངས་ཤིག་ཡོད་རེད། ལས་བྱེད་20 རྩ་གྲངས་ཡོད་དུས་ག་ལ་དེ་ནང་ནས་ང་དེ་སྐབས་སུ་ལ་ང་དེ་ཞིག་ཡ་རྒན་པ་ཡིན་པའི་སྐད་ཆ་བཤད། ལོ་31 32 ཅིག་རེད། དེ་བ་ཚང་མ་ངའི་ལོ་ཆུང་བ་ཤ་སྟག་རེད། ད་སྐབས་དེ་དུས་ག་ལ་ད་དེ་ཞིག་ལས་ཡ་གང་དེ་ཞིག་འགྲིག་འདུག་མི་འདུག་ཨེ་འདྲའི་སྐད་ཆ་ལོན་དུས་ག་ལ། ང་ཚོས་ངེད་ཀྱིས་ང་ཚོ་བ་ལས་བྱེད་དེ་ཚོ་ང་ཚོ་ང་རང་ཚོ་ལས་ཀ་ཧྲ་ཏག་ཏག་བྱེད་འགྲོ་དགོས་རེད་ད། ངོ་ལྐོག་རྒྱབ་མདུན་མེད་པ་བྱེད་འགྲོ་དགོས་རེད་ད། མཐའ་མ་དེ་ང་ཚོའི་གི་ཞབས་ཕྱི་ཞུ་ས་དེ་མི་རེ་ཟུང་གི་འགྲིག་མ་འགྲིག་དེ་ལ་འགྲོ་གི་མ་རེད། ང་ཚོའི་ཞབས་ཕྱི་ཞུ་ས་དེ་རྒྱལ་བ་རིན་པོ་ཆེ་གཙོས་པའི་བོད་མི་སྒྲིག་འཛུགས་རེད། བོད་མི་རྒྱ་ཆེ་ས་ནས་བཤད་ན་བོད་མི་ས་ཡ་དྲུག་ཨེ་འདྲས་ཀྱི་བྱས་ནས་ད་ལས་ཀ་བྱེད་དུས་ག་ལས་རྒྱུ་འབྲས་དཔང་དུ་བཙུགས་ནས་ལས་ཀ་བྱེད་དགོས་རེད། ཨེ་ནི་སོ་སོ་ལ་བའི་ལས་ལམ་འགྲོ་ཡོང་གི་རེད་ལ། ང་འདི་འདྲ་ལོ་འདི་ངས་རྟག་པར་སྐྱོ་བོ་རེད་ད། སོ་སོ་ལ་ལས་ལམ་འགྲོ་ཡོང་གི་རེད། ལས་ཀ་བྱེད་དུས་ངོ་ལྐོག་རྒྱབ་མདུན་མེད་པ་བྱས། ད་ད་ལྟ་ཁྲིམས་ཞིབ་པ་ཆེ་བ་ཆགས་པ་ཡིན་ན་བའི་ད་ག་རང་ལས་རྒྱུ་འབྲས་དཔང་དུ་བཙུགས་ནས་ལས་ཀ་བྱས་ནས་འགྲོ་ཡ་རེད་མ་གཞི་གཞན་པ་དེ་ཕར་བཞག་ཁྲིམས་དང་སྒྲིག་གཞི་ཟུར་ལ་བཞག་ཨེ་འདྲ་བྱས་ནས་ལས་ཀ་བྱེད་ས་ཡོད་མ་རེད། འོ་དེ་འདྲས་ཡོད་མ་རེད། ད་དེ་ང་ཚོ་ཚང་མ་ཤེས་ཤེས་ག་ར། དེ་བཞིན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་ལགས་ཀྱིས་མང་ཚོགས་ནས་ཁྲིམས་ཞིབ་ཁང་དང་ས་གནས་ཁྲིམས་ཞིབ་ཁང་ཚོས་ནག་ཉེས་མ་ཡིན་པའི་གྱོད་གཞི་རིགས་ལ་ཁྲིམས་ཐག་གཅོད་ཀྱི་ཡོད་པས། མི་མང་ནང་ཁུལ་དྲང་བདེན་བྱུང་མིན་གྱི་གྱོད་གཞི་རིགས་ཡོད་ན་ས་གནས་སོ་སོའི་ཁྲིམས་ཞིབ་ཁང་དང་ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཁྲིམས་གཏུག་ཞུ་འཐུས་ཤིང་། དེའི་དོན་དུ་ཁྲིམས་ཞིབ་ཁང་ངོས་ནས་ས་གནས་སོ་སོའི་ཁྲིམས་ཀྱི་གོ་རྟོགས་སྤེལ་བཞིན་ཡོད་པ་ལྟར། མི་མང་ནས་མཐུན་རྐྱེན་བཞེས་དགོས་པའི་འབོད་སྐུལ་གནང་གི། ད་ང་རང་ནང་ཁུལ་གྱི་ད་རྩོད་རྙོག་ད་ཡོད་ར། རྩོད་རྙོག་ད་ཨེ་འདི་ཐག་ཚོད་ཐོན་མ་ཐོན། བཅའ་ཁྲིམས་ཀྱི་འགྲེལ་བརྗོད་བྱེད་སྟངས་ད་ཨེ་འདྲས་ཀྱི་ཁྲིམས་གཏུག་འདི་ད་མི་མང་ལ་ག་ཚོད་ད་ང་ཡིན་ན་ས་ཆ་ངས་ད་ལྟ་ང་ཚོའི་གི་ས་གནས་ཁྲིམས་ཞིབ་ཁང་ལ་ཁ་མཆུ་ཡོད་ཚང་མ་སྒེར་གྱི་དཀའ་ངལ་དེ་འདྲ་ཤ་སྟག་རེད། ད་ཁྱོའི་ས་ཆ་དང་ངའི་ས་ཆ་དང་ཁྱོའི་རྒྱན་ཆ་དང་ངའི་རྒྱན་ཆ་ཨེ་འདྲས་ཀྱི་རྩོད་རྙོག་ཤ་སྟག་ཡིན་དུས་ག་ལ་དེ་ཚོ་ལ་འགྲོ་ས་ཡོད་རྒྱུ་ཅིག་ཡོད་དེ་མི་མང་ལ་གོ་རྟོགས་བཟོ་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ། དེ་ང་གལ་ཆེན་པོ་དཔེ་མཐོང་གི་འདུག་ཁྲིམས་ཡིག་ཆ་ཚང་ཡོད་ར། ད་གལ་སྲིད་སོ་སོ་མགོ་ཚོས་ཀྱི་མེད་ན་གཞན་པ་ལ་སྐད་ཆ་དྲིས། ས་གནས་འགོ་འཛིན་མཉམ་དུ་འབྲེལ་བ་བྱེད། ས་གནས་ཁྲིམས་ཞིབ་ཁང་ཡོད་ས་དེ་ཚོ་ཁྲིམས་ཞིབ་ཁང་ལ་འབྲེལ་བ་བྱེད། ཨེ་འདྲ་བྱེད་མཁན་ང་ཚོ་ལ་ཨེ་འདྲ་འབྲེལ་བ་བྱེད་མཁན་ཡོང་གི་འདུག་ང་ཚོ་དེ་ལ་ཡོང་གི་འདུག་ང་ཚོ་དེ་ལ་ཡོང་དུས་ག་ལ་ང་ཚོ་གི་ཁྲིམས་ཡིག་གང་ཡོད་རྒྱུ་དེ་བཏང་དགོས་རེད། དོ་བདག་སོ་སོ་ལ་བཏང་། ཨ་ནི་ཁྱབ་ཁོངས་ཁྱེད་རང་ཁྱབ་སོང་ས་ཁོངས་ཁྱབ་ཚད་འདི་རེད་ད་ལབ་ནས་ཕར་ལམ་སྟོན་བྱེད་དགོས་རེད། དེ་ནང་བཞིན་ད་ང་ཚོ་རྩར་ཐད་ཀར་ཡར་དེ་འབྲེལ་བ་བྱེད་ཐུབ་མེད་ན་ས་གནས་འགོ་འཛིན་ཡོད་རེད། ས་གནས་ཁྲིམས་ཞིབ་ཁང་ཡོད་རེད། ས་གནས་ཁྲིམས་ཞིབ་ཁང་སོ་སོ་སོ་ལ་ཁྱབ་ཚད་ས་ཁོངས་ཁྱབ་ཚད་ལབ་ནས་ཡོད་རེད། དེ་ལ་ད་དེང་སང་ཞལ་པར་དེ་ཨང་གྲངས་གཅིག་པོ་ལེན་རེད། ག་ཚོད་དེ་སྟབས་བདེ་པོ་དཔེ་ཆགས་བསྡད་ཡོད་ར། དེ་ཚོ་ཡིན་གཅིག་མིན་གཅིག་ང་ཚོ་གི་དེ་འདྲས་ཡོད་རེད། ང་ཚོ་དམིགས་བསལ་གྱི་སྤྱི་དམངས་གཏུག་བཤེར་ཁང་ལ་འགྲེལ་བཤད་རྒྱག་དགོས་རེད། དེ་མ་ཟད་ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕུགས་རྒྱང་རིང་པོར་དགོངས་པ་བཞེས་ཏེ། བཙན་བྱོལ་ནང་མང་གཙོའི་ལམ་སྲོལ་ཚང་བའི་སྒྲིག་འཛུགས་ཤིག་བསྐྱར་འཛུགས་གནང་ཡོད་པ་དེ་ནི་བོད་རྒྱ་ཆེ་མི་མང་གི་རེ་བ་རྒྱག་ས་ཞིག་ཡིན་པས། མང་གཙོའི་སྒྲིག་འཛུགས་དེ་གལ་ཆེན་པོ་ཡིན་པ་ངོས་འཛིན་གྱིས་སྲ་བརྟན་བཟོ་རྒྱུ་བོད་མི་ཚང་མའི་འགན་ཡིན་པ་གསུང་གི་འདུག་རང་བཞིན་ང་རང་ཚང་མ་ལ་རེད་ར། དམིགས་བསལ་གྱི་བོད་ནང་ཡོད་རྒྱུ་དེ་ཚོ་ལ་ཡང་ང་ཚོ་ལ་རེ་བ་ཅིག་བསྐྱོན་ནས་བསྡད་ཡོད་རེད། ང་ཚོ་དེ་ལ་གནས་ཡ་དེ་སྐྱབས་མགོན་རིན་པོ་ཆེ་སྔོན་ནས་ཁོ་རང་ནས་དགོངས་གཞི་ཁོ་རང་ད་མ་འོངས་བོད་ཀྱི་ད་གནས་བབ་དེ་དམངས་གཙོ་སྒྲིག་འཛུགས་ཅིག་ག་ལ་འགྲོ་ཐུབ་ན་ཟེར་ནས་དགོངས་པ་དེ་ཡོད་རེད་བ། ད་དེ་སླེབས་ཡ་ལ་ད་ལྟ་ང་ཚོ་བཙན་བྱོལ་གྱི་དམངས་གཙོ་སྒྲིག་འཛུགས་དེ་ཧྲ་ཐག་ཐག་བཟོ་ཡ་དེ་ང་ཚོ་ཚང་མའི་ལས་འགན་རེད་བ། དེ་ད་ཚང་མ་གི་སྒྲིག་འཛུགས་དེ་གལ་ཆེན་པོ་ཡིན་པ་དེ་རྟག་པར་ཞིག་སེམས་ནང་བཅངས་དགོས་རེད་བསམ་གྱི་འདུག་མང་གཙོའི་སྒྲིག་འཛུགས་ནང་ཁྲིམས་ཁང་ནི་ཀ་བ་གསུམ་གྱི་ཡ་གྱལ་ཞིག་ཡིན་པ་དང་། མང་གཙོའི་ཀ་བ་གསུམ་གྱི་ལྗིད་སྙོམས་སྟངས་འཛིན་དང་མང་ཚོགས་ལ་དྲང་བདེན་གྱི་ཁྲིམས་ཀྱི་ཐག་གཅོད་ཡོང་བར་ཁྲིམས་ཁང་ནི་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ཡིན་པ་ལྟར། ཕྱི་ལོ་1992ཟླ་བ་3པའི་ཚེས་11ཉིན་བཙན་བྱོལ་བོད་མིའི་ཁྲིམས་ལུགས་དབང་འཛིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་བཞུགས་སྒར་རྡ་རམ་ས་ལར་དབུ་འཛུགས་གནང་ཡོད་ལ། ཆེས་མཐོའི་ཁྲིམས་ཞིབ་ཁང་གི་འོག་ཏུ་སྐོར་སྐྱོད་ཁྲིམས་ཞིབ་ཁང་དང་ས་གནས་ཁྲིམས་ཞིབ་ཁང་གསུམ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་དང་། བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་ཡིན།